བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོའི་བརྗོད་གཞི་དེ་དམངས་གཙོའི་རྒྱལ་ཁབ་ཁག་ཅིག་གི་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ལྟ་བ་གཡས་ཕྱོགས་དང་གཡོན་ཕྱོགས་བྱས་ནས་ཨ་ནི་འདིའི་གནད་འགག་འདི་ག་རེ་ཆགས་ཀྱི་ཡོད་མེད་དེའི་སྐོར་ལ་ཡ་ཡིན། ད་ཐོག་མར་གཡས་ཕྱོགས་དང་གཡོན་ཕྱོགས་ཀྱི་ལྟ་བ་དེ་མ་བཤད་གོང་ལ་ཡ་གལ་ཆེ་ཤོས་དེ་དམངས་གཙོ་ཟེར་དེའི་གི་དམིགས་ཡུལ་ཨང་དང་པོ་དེ་ག་རེ་ཡིན་པ་དེ་ཤེས་ཡས་དེ་གལ་ཆེན་པོ་རེད་ཤག་དམངས་གཙོ་ཟེར་དེ་ཐོག་མར་བཙུགས་པའི་སྐབས་ལ་ཡ་ཨ་ནི་རྒྱལ་ཁབ་སྟོབས་ཤུགས་ཆེན་པོ་ཆགས་ཡས་དང་ཡང་དཔལ་འབྱོར་ཧྲ་ཏག་ཏག་ཆགས་ཡས། ཡང་མི་མང་གི་འཕྲོད་བསྟེན་དང་ལས་ཀ་སློབ་སྦྱོང་ལ་སོགས་པ་ཧྲ་ཏག་ཏག་ཡོང་ཡས་ཀྱི་དམིགས་ཡུལ་དེ་མིན་པ་ཡིན་པ་རེད། ད་དམིགས་ཡུལ་ཨང་དང་པོ་དེ་ག་རེ་རེད་ཟེར་ཞུ་བ་ཡིན་ན་མི་མི་རེ་ངོ་རེ་གི་ཨ་ནི་རང་དབང་སྒྲུབ་ཡས་དེ་རེད་དོ་བ། ད་མི་མི་རེ་ངོ་རེ་ཟེར་དུས་ཙམ་པ་ལ་མི་གཅིག་མ་ལྷག་པ་མི་ཆ་ཚང་ཟེར་གྱི་ཡོད་རེད། ད་གཞི་རྩའི་གི་རང་དབང་ཤོར་བ་དེ་ཚོ་ལ་ཡང་དོ་ཕོག་མ་འགྲོ་བའི་ཆེད་དུ་བཟོས་ཡོད་ཡིན་པ་རེད། ད་ཡིན་ནའི་སྟབས་ཡག་ག་ཅིག་ལ་ཡ་གཞི་རྩའི་རང་དབང་དེ་ཡོད་པའི་གཞུག་གུ་ལ་ཡ་ཨ་ནི་མི་མང་གི་བདེ་སྡུག་མང་པོ་ཅིག་སེལ་འགྲོ་གི་ཡོད་ཡིན་པ་རེད། ད་གཞི་ནས་ང་ཚོའི་བརྗོད་གཞི་གི་སྟེང་ལ་ཡ་བབས་ཀྱི་ཡོད་ཡིན་པ་རེད། ད་གཡས་ཕྱོགས་དང་གཡོན་ཕྱོགས་ཀྱི་ལྟ་བའི་གི་སྐོར་ལ་བཤད་པའི་སྐབས་དུ་ལ་ཡ། གཡོན་ཕྱོགས་ཀྱི་ལྟ་བ་བཟུང་མཁན་གྱི་ད་གང་ཟག་ཡིན་ནའི་རེད། ཆབ་སྲིད་ཚོགས་པ་ག་འདྲ་ཅིག་ལ་ཡ་ཟེར་གྱི་རེད་ཅེས་ཞུས་པ་ཡིན་ན། གཞུང་གི་ངོས་ནས་མི་མང་སྤྱི་ཡོངས་ཀྱི་བདེ་སྡུག་ལ་ཡ་ལྟ་མཁན། སྐྱོ་བོ་དེ་ཚོ་ལ་ཡ་རོགས་པ་གང་མང་མང་བྱེད་ཐུབ་མཁན། ད་ག་ནང་བཞིན་པ་ད་རྒྱལ་ཁབ་ཀྱི་ནང་ལོགས་ལ་ཡ་ཚན་རིག་ལ་སོགས་པའི་ཡར་ཐོན་ཅན་གྱི་རྣམ་པ་དེ་ཚོ་ལ་ཡར་རྒྱས་བཏང་ཐུབ་མཁན་དེ་འདྲ་ཅིག་ལ་ཡ་ཨ་ནི་left leaning political parties ཟེར་གྱི་འདུག་བ། གཡོན་ཕྱོགས་ཀྱི་ལྟ་བ་དང་ལྡན་པའི་ཆབ་སྲིད་ཀྱི་ཚོགས་པ། ད་དེ་ལ་ལྡོག་པའི་གི་གཡས་ཕྱོགས་ཀྱི་ལྟ་བ་བཟུང་མཁན་right wing political parties ཟེར་གྱི་རེད་བ། ད་དེ་ཚོའི་གི་ལྟ་བ་འཁྱེར་སྟངས་དེ་ག་འདྲ་རེད་ཅེས་ཞུས་པ་རེད་བྱས་ན། སོ་སོའི་རྒྱལ་ཁབ་ཀྱི་ནང་ལོགས་ལ་ཡ་ཨ་ནི་ཆོས་དང་རིག་གཞུང་ཉར་ཚགས་བྱེད་ཡ་ལ་ཡ་གཙོ་བོ་བཟུང་མཁན་བྱས། འདིའི་ཞོར་ལ་ཡ་གཞུང་གི་ངོས་ནས་ཚོང་གི་ཐད་ལ་ཡ་ཐེ་ཇུས་གང་ཉུང་ཉུང་དང་། ད་ག་ནང་བཞིན་པ་གཞུང་གི་དབང་ཚད་གི་ཉུང་རུ་བཏང་ཡ་དེ་འདྲ་ཅིག་རེད་འདུག་བ། ད་དམངས་གཙོའི་ལམ་ལུགས་ཀྱི་ནང་ལོགས་ལ་ཡ་གཡོན་ཕྱོགས་དང་གཡས་ཕྱོགས་ཀྱི་ཆབ་སྲིད་ཚོགས་པ་དེ་ཡོད་པ་རེད་བྱས་ན། དེ་ལ་ཡ་ཁེ་ཕན་ག་རེ་ཡོད་རེད་ཅེས་ཞུས་པ་ཡིན་ན། ད་མི་མང་གཅིག་ཀྱང་མ་ལུས་པ་སུ་འདྲ་ཅིག་ཡིན་པ་ཡིན་ནའི་ཆབ་སྲིད་ཐད་ལ་ཡ་ཇུས་གཏོགས་བྱེད་སའི་གི་ལམ་ཁ་ཡོད་ཡིན་པ་རེད། དེ་འདྲའི་གི་ལམ་སྲོལ་ཅིག་ལ་བརྟེན་པ་རུ་བྱས་ན། མི་སུ་འདྲ་ཅིག་ཡིན་པ་རུ་བྱས་ནའི་ཆབ་སྲིད་དང་སྤྱི་ཚོགས་ནས་རྒྱང་ཕུད་མ་བཏང་པ་བྱས་ནི་མཉམ་དུ་ལ་ཡ་བསྡད་ཐུབ་ཡོད་ཡིན་པ་རེད། སྤྱིར་བཏང་དམངས་གཙོ་ཟེར་དུས་ཙམ་པ་ད་ང་རང་ཚོ་ག་དུས་ཡིན་ནའི་སྡིངས་ཆ་ཆེ་ས་ཡོད་རེད་བ། གྲོས་ཚོགས་དང་དབུས་ཀྱི་ཆབ་སྲིད་ནང་ལོགས་ལ་ཡ་ཞེ་པོ་ཅིག་ཕར་ཚུར་སྐྱོན་བརྗོད་དེ་འདྲ་བྱེད་རེས་བྱས་བྱས་འཁྲུག་པོ་བྱེད་པའི་ཁ་ཐུག་ལ་ཡ་ད་ང་རང་ཚོ་མང་པོ་ཅིག་འདྲོག་གི་ཡོད་རེད་བ། ད་འདི་བཀྲ་མ་ཤིས་པ་ཚར་ལ་ཡ་བསམ་ཡ་ཆེ། རྒྱལ་ཁབ་ཀྱི་གྲོས་ཚོགས་ལ་སོགས་པའི་སྡིངས་ཆ་ཆེ་ས་ལ་ཡ་ག་ཚོད་ཀྱི་ཟིང་ཆ་ཆེ་ཡོད་ནའི་དེ་ག་ཚོད་ཀྱི་མི་མང་གི་གཞི་རྩའི་གི་རང་དབང་སྲུང་སྐྱོབ་ཀྱི་ཐད་ལ་ཡ་ཡག་ག་ཡོད་རེད། ད་དམངས་གཙོའི་རྒྱལ་ཁབ་ཨ་མི་རི་ཀ་དང་རྒྱ་གར་ལྟ་བུ་ལྟ་བུ་རུ་བྱས་ན་གྲོས་ཚོགས་ནང་ལོགས་ལ་ཕར་ཚུར་ཅིག་འཐུས་མི་དེ་ཚོ་དཔེ་མཛུབ་གུ་ཀུ་རུ་རྩེ་རེས་ཟེར་ནས་བཤད་རེས་བཏང་གི་འདུག་བ། ད་ཨེ་ཤི་ཡའི་རྒྱལ་ཁབ་ཁག་ཅིག་གི་ནང་ལོགས་ལ་ཕར་ཚུར་ལག་པ་བརྐྱང་རེས་ཟེར་རྐུབ་བཀྱག་གཞུ་ཡས་དེ་འདྲ་བྱེད་ཀྱི་འདུག་བ། ད་དེ་ཚོ་ད་ཏག་ཏག་བསྡད་ཀྱི་ཡོད་མེད་མི་ཤེས་ཏེ། སོ་སོ་མི་མང་གི་འཐུས་མི་རེད། ད་མི་མང་གི་མངོན་འདོད་སྒྲུབ་པའི་ཆེད་དུ་ལ་ཡ་ཕར་ཚུར་བཤད་རེས་བཏང་ཡ་དེ་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་བྱས་ཙང་རྒྱལ་ཁབ་ཀྱི་གྲོས་ཚོགས་དང་དེ་འདྲའི་ནང་ལོགས་ལ་ཡ་འཇམ་ཐིང་ཐིང་བྱས་ཕར་ཚུར་བཤད་རེས་བཏང་རེས་དེ་འདྲ་ཡེ་གས་མེད། ལག་པ་རུ་བརྡབ་ཅིང་བསྡད་པ་རུ་བྱས་ན་ད་རྒྱ་ནག་ད་ག་རང་རེད་བ། དེ་ལས་རྐྱེན་པས་གཞི་རྩའི་མི་མང་གི་རང་དབང་གི་ཐོབ་ཐང་དེ་ཤོར་ཚར་ཡིན་པ་རེད། རྣམ་པ་ཚོ་ཐུགས་རྗེ་ཆེ། ཨ་ནི་ཤེས་བྱ་ཡོན་ཏན་དང་འབྲེལ་བའི་བརྙན་མང་པོ་ཅིག་ང་ཚོའི་ཡུ་ཊུབ་ཆེ་ནལ་སྟེང་ལ་ཡང་ཡོད། དགའ་རྟགས་སྐྱོན་རོགས་གནང་། བརྒྱུད་སྐུལ་གནང་རོགས་གནང་།